བདེ་ལེགས། ད་ལན་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་བསྡད་ཡོད། ཆབ་གྲོགས་བཀའ་བློན་རྣམ་པ་ཚོ་མཉམ་དུ་ཕེབས་བསྡད་ཡོད། ང་ཚོ་དེ་བཅར་དགོས་དོན་འདི་བདེ་ཐང་གོ་སྒྲིག་ཚོགས་ཆུང་ནས་ད་བཀའ་ཤག་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཚོགས་ཀྱི་ཡིན་ཞེས་ཀྱི་སྤྱི་ཟླ་5་པ་གཏན་འཁེལ་རེད། ཡིན་ནའི་ནད་ཡམས་རྐྱེན་གྱིས་ཨ་ནི་ང་ཚོ་འགྱངས་དགོས་བྱུང་བ་རེད། ད་འགྱངས་པའི་གི་མཛད་སྒོ་འདི་སང་ཉིན་ཟློས་གར་ཚོགས་ཡ་ཡིན། འདི་དུས་སྐབས་ནས་ཞུས་པ་ཡིན། ད་བཀའ་ཤག་ལ་ཐུགས་རྗེ་ཆེ་ཞེས་ཀྱི་མཛད་སྒོ་བཙུགས་པ་དེ་བཀའ་དྲིན་ཆེ། ཡིན་ནའི་གལ་ཆེ་ཤོས་འདི་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་དང་འབྲེལ་བའི་ཐོག་ནས་ཚང་མས་སྨོན་ལམ་རྒྱག་དཔེ་གལ་ཆེན་པོ་རེད། འདི་དང་འབྲེལ་བའི་ཐོག་ནས་ནི་ཚེ་སྒྲུབ་ཅིག་ཚོགས་ན་ཞེས་བྱས་ནི་ཐག་ཆོད་པ་གཞིར་བཟུང་། གདན་ས་ཁག་གཙོས་པའི་བཙུན་མ་70 80་ཞིག་དེ་ཕེབས་བྱས་རྡ་རམ་ས་ལ་རང་ཕེབས་བྱས་བདུན་ཕྲག་གཅིག་ཉི་མ་བདུན་རིང་ག་ལ་ཚེ་སྒྲུབ་ཚོགས་བཞག་ཚོགས་བྱས་ད་ལན་ཉི་མ་མཐའ་མ་དེ་ལ་བཅར་ཡག་གི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨ་ནི་འདིའི་ཚེ་སྒྲུབ་ཀྱི་ཕྱག་དཔེ་འདི་ཡིན་པ་ཡིན་ནའི་མཇལ་འཛོམས་གནང་མཁན་འདི་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཆགས་བསྡད་ཤག་དེ་རྟགས་རྟེན་འབྲེལ་ཞེ་དྲག་ཡག་པོ་རེད་བ། གང་ཟེར་ན། སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ནས་ད་ཆབ་སྲིད་སྐུ་པར་ཆ་ཚང་བཀའ་ཤག་གནང་ཟེར་ནས་བཀའ་ཤག་ཐེངས་དང་པོ་བཙུགས་གནང་བ་རེད། ལོ་260་རྗེས་སུ་2011་ལོ་ལ་ཡང་གོང་ས་མཆོག་ནས་ཆབ་སྲིད་སྐུ་པར་ཆ་ཚང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གནང་ཡོང་དུས་སྐབས་ལ་འདི་གའི་ཚང་མ་གཅིག་རྟགས་རྟེན་འབྲེལ་དང་ཨ་ནི་མཐུན་པ་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་བྱུང་སོང་། དེ་སོང་ཙང་ད་ལན་ཨ་ནི་ཚེ་སྒྲུབ་ཚོགས་བྱས་གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་ཞེས་བྱས་སྨོན་ལམ་བརྒྱབ་པ་ལྟར། བོད་མི་ས་ཡ་6་ནས་ཡོངས་ནས་ཨ་ནི་སྨོན་ལམ་རྒྱག་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཕལ་ཆེར་ཚེ་སྒྲུབ་འདི་ལེགས་གྲུབ་བྱུང་བའི་རྟགས་མཚན་ཡིན་པ་ཡིན་ནའི་ཡང་ད་ལན་ཆར་པ་ཏོག་ཙམ་བརྒྱབ། སེ་ར་ཏོག་ཙམ་བབས། ཉི་མ་ཡང་ཨ་ནི་རྡ་རམ་ས་ལ་ལ་ཤར་བསྡད་ཤག་འདི་གས་ཡང་ང་ཚོ་ལྷ་ཆོས་སྐྱོང་སྲུང་མ་འདི་ཡིད་ཆེས་བྱེད་མཁན་ཡིན་པ་ཡིན་ན་རྟགས་རྟེན་འབྲེལ་ཡག་པོ་བརྩི་གི་རེད་བ། འདི་སོང་ཙང་ཨ་ནི་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཚེ་སྒྲུབ་དེ་ཡག་པོ་བྱུང་ཤག་ཨ་ནི་སང་ཉིན་ཕལ་ཆེར་ཉི་མ་ཤར་བ་ཡིན་པ་ཡིན་ན་མཛད་སྒོ་དེ་ཡག་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། འདི་ནས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།